ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་རྒྱ་ནག་གི་ས་ཁང་ཚོང་ལས་ཉམས་ཏེ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་ཅིང་། འདི་ནི་རྒྱ་ནག་གི་དཔལ་འབྱོར་ཕྱོགས་ཡོངས་ནས་ཉམས་རྒུད་འགྲོ་བཞིན་ཡོད་པའི་ཆ་ཤས་གལ་ཆེ་ཤོས་དེར་གྱུར་འདུག་བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་རྒྱ་ནག་ས་ཁང་ཚོང་ལས་ཉམས་དགོས་པའི་རྩ་བའི་རྒྱུ་རྐྱེན་ཁག་ཅིག་སྐོར་ལ་ཡང་གླེང་སློང་ཁ་ཤས་ཞུ་གི་ཡིན། ད་དེ་རིང་ཁ་སང་དམག་འཁྲུག་འདི་ཆེན་པོ་བྱུང་བ་དེ་ཚོ་ཕར་ཕུད་པའི་འཛམ་བུ་གླིང་ནང་ལོགས་གསར་འགྱུར་གལ་ཆེ་ཤོས་དེ་ད་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བ་ཡོད་པའི་གནད་དོན་མང་པོ་ཅིག་སྐོར་ལ་རེད་འདུག་ཨ། དེ་ཚོའི་ནང་ལོགས་ལ་ཡང་རྒྱ་ནག་གི་དཔལ་འབྱོར་ལ་ཡང་ཕྱོགས་མང་པོ་ཅིག་དང་རིམ་པ་མང་པོ་ཅིག་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ཡིན་ན་ས་ཁང་གི་ཚོང་ལས་དེ་ལ་ཡང་ད་དཀའ་ངལ་འཕྲད་བཞིན་ཡོད་པ་དེ་རེད་ཤག་བྱས་ཙང་ངས་དེ་བསམ་བྱུང་། ད་རིང་ནས་འགོ་བཙུགས་བྱས་ས་ཁང་ཚོང་ལས་སྐོར་ལ་ཡང་གནས་ཚུལ་ཁ་ཤས་ཤིག་རིམ་པ་བྱས་བྱས་ངོ་སྤྲོད་ཞུ་ཐུབ་ན་བསམ་བྱུང་། དེ་ཚོ་ཞུ་དགོས་ཡག་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། དཔལ་འབྱོར་རིག་པ་མང་པོ་ཅིག་ཟེར་ཡག་བྱས་མ་འོངས་པའི་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཤིག་ནང་ལོགས་ལ་ཡང་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་སྔ་མོ་ནང་བཞིན་ཅིག་ལ་ད་ཕར་ལོག་བྱས་ཡིན་ན་ཡར་རྒྱས་ཀྱི་ཞུ་འདི་འགྲོ་ཡག་གི་དུས་ཚོད་ཅིག་ད་ཡང་བསྐྱར་ཅིག་བསྐྱར་གསོ་བྱེད་ཐུབ་ཁག་པོ་རེད། དེ་ལས་ཡིན་ན་ལས་ད་ལྟའི་དཔལ་འབྱོར་གནས་སྟངས་དེ་སྒང་ལ་ཡང་ད་འཁྱར་འཁྱོར་རེ་བྱས་བྱས་སྤྱིར་བཏང་གནས་ཐུབ་དང་ཡང་ན་དེ་ལས་སྡུག་རུ་ཞེ་པོ་ཕྱིན་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་མ་འཕྲད་ས་འབྱོར་བ། འདིའི་འགག་རྩ་གཅིག་ས་ཁང་གི་ཚོང་ལས་དེ་རེད། ད་ཁང་པའི་གོང་དེ་ཚོ་མང་པོ་ཞེ་པོ་ཅིག་ཆག་ཁང་པ་བཙོང་མ་ཐུབ་བྱས་ཞེ་པོ་ཅིག་དཀའ་ངལ་འཕྲད་པ་ཡིན་ན་དཔལ་འབྱོར་ཁྱོན་ཡོངས་ལ་ཡང་ཤུགས་རྐྱེན་ཐེབས་བྱས་དཔལ་འབྱོར་སྡུག་རུ་ཞེ་པོ་ཅིག་འགྲོ་གི་རེད། གལ་སྲིད་དེ་འདྲས་མ་བྱུང་བྱས་བྱས་ས་ཁང་གི་གནས་སྟངས་དེ་ཚོའང་ད་དེ་རིང་ཁ་སང་ཡིན་ན་ཁང་པའི་གོང་དེ་ཚོ་ཆུང་འགྲོ་གི་རེད། དེ་ལས་ད་ག་ཚོད་ཤུགས་ཆེན་པོ་ཕྱིན་ཡོད་མ་རེད། ཡིན་ན་ལས་ད་ཁང་པ་བཙོང་ཡག་ཁག་ཁག་འགྲོ་འདུག་ཨ། འདིའི་གནས་སྟངས་འདི་འདྲ་ཅིག་སྤྱིར་བཏང་རེ་ཅིག་ད་ལྟའི་འདི་འདྲ་སུ་ཅིག་བྱས་མུ་མཐུད་བསྡད་ཐུབ་ཡིན་ན། རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཡར་རྒྱས་འགྲོ་མ་ཐུབ་ནའི་ད་ལྟའི་འདི་སྒང་ལ་ཡང་མུ་མཐུད་བྱས་ད་ཕ་ཚ་རིང་ག་ཐུག་བསྡད་ཐུབ་ཡག་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་འདྲ་སོང་ཙང་ཁང་ཚོང་དེ་ག་འདྲ་བྱེད་དགོས་ཡོད་མེད་ལྟ་ཡག་རྒྱ་ནག་གི་དཔལ་འབྱོར་ཁྱོན་ཡོངས་ལྟ་སའི་སྒེའུ་ཁུང་མ་ཟེར་ནས་གལ་ཆེན་པོ་ཞིག་ཆགས་ཀྱི་རེད་ཅེས་ལབ་ཀྱི་འདུག་འདི་ག་འདི་ངས་དེ་བསམ་གྱི་འདུག་དཔལ་འབྱོར་གྱི་གནས་སྟངས་ཕྱོགས་གཞན་པ་འདི་ལ་བཤད་ཀྱི་བསྡད་པ་ཡིན་ན། ད་དཔེར་ན་རྒྱ་ནག་གི་ཕྱི་རྒྱལ་བཙོང་ཡག་གི་ཅ་ལག་གི་བསྡོམས་འབོར་དེ་དཔེར་ན་ཆ་བཞག་ཨ་མི་རི་ཀ་བཙོང་ཡག་དེ་དེ་རིང་ཁ་སང་20%ཙམ་ཉུང་རུ་ཕྱིན་འདུག་ཨ། 20%་ཐམ་པ་ཉུང་རུ་ཕྱིན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་ལས་སྤྱིར་བཏང་རྒྱ་ནག་མི་མང་སྒེར་མང་པོ་ཅིག་ངོས་ནས་བཤད་པ་ཡིན་ན་ད་དེ་ཚོ་གལ་སྤྱིར་བཏང་ཁོ་ཚོའི་འཚོ་བ་དང་འབྲེལ་བ་ཟེར་གལ་ཡོད་མ་རེད་པ། ཁང་ཚོང་དེ་ཡིན་ན་མ་འདྲ་རེད། ཁང་ཚོང་དེ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ཀྱི་ཅིག་མི་སྐྱོ་པོ་ཞེ་པོ་འདི་ད་ཁ་ཅིག་ཕར་ཕུད་པའི་སྤྱིར་བཏང་མི་མང་མང་ཆེ་བ་ཕལ་ཆེར་80%་གྲངས་ཅིག་སོ་སོ་ཁང་པ་བདག་བསྡད་ཡོད་རེད། མང་པོ་ཅིག་ལ་ཁང་པ་གཉིས་གསུམ་ཡོད་རེད། ཁང་པའི་རིན་གོང་དེ་ཡར་འཕར་དང་མར་ཟག་ཟག་དེ་ཁོ་ཚོའི་འཚོ་བ་དང་ཐད་ཀར་འབྲེལ་བ་ཞེ་པོ་ཅིག་ཡོད། ལྷག་པར་དུ་རྒྱ་ནག་མི་མང་ཁོ་ཚོའི་ནང་གི་ཁ་རྗེ་དབང་ཐང་རེད། རྒྱུ་སྟོབས་ཚང་མ་ཡོད་རེད་པ། འདི་གས་དེ་70%་ཙམ་ཅིག་ཁང་པའི་ནང་ལ་བཞག་བཞག་ཡོད་རེད་ཟེར་གྱི་རེད། སྤྱིར་བཏང་གི་རྒྱལ་ཁབ་སྟོབས་ཆེན་པོ་ཨོ་ཙི་ཡོད་རྒྱུ་ད་དེང་སང་རྒྱ་ནག་ཡིན་ན་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་དེ་ཡིན་ཟེར་གྱི་རེད་པ། འདི་འདྲས་ཀྱི་ད་བསྡུར་བ་ཡིན་ན་རྒྱ་ནག་ནང་ལོགས་ཀྱི་མི་མང་གི་རྒྱུ་དབང་དེ་གས་དེ་ཁང་པའི་ནང་བཞག་ཡག་གི་བརྒྱ་ཆ་དེ་ཞེ་པོ་ཆེན་པོ་རེད། དེ་འདྲ་སོང་ཙང་ཁང་ཚོང་དེ་ག་འདྲས་ཡོང་གི་ཡོད་མེད་དེ་ལྟ་ཡག་དེ་ཡིན་ན་རྒྱ་ནག་མི་མང་དང་ཐད་ཀར་འབྲེལ་བ་ཆེ་ཤོས་ཀྱི་དཔལ་འབྱོར་གྱི་ཆར་ཆགས་ཀྱི་འདུག་བསམ་ཚར་འདུག་ཁང་ཚོང་སྐོར་ལ་ཡང་ངོ་སྤྲོད་བྱེད་དགོས་བྱུང་ནའི་ལས་ཁོ་རིམ་པ་མང་པོ་ཞེ་པོ་དང་ད་རེས་ཁ་སང་ད་གསར་འགྱུར་བརྒྱུད་ལམ་དེ་ཚོ་དོ་བར་ལ་ཡང་མང་ཆེ་གཟིགས་ནས་ད་ཧ་ལམ་ཉི་མ་རེ་རེ་ལ་ཡང་ཁང་པའི་ཚོང་རྒྱག་མཁན་དེ་ཚོ་འདི་རྐུབ་རྡེབ་ཤག་དེ་ལས་དཀའ་ངལ་འཕྲད་འདུག་དེ་བུ་ལོན་སྤྲད་ཐུབ་མི་འདུག་འདི་འདྲའི་སྐོར་ད་གནས་ཚུལ་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱེད་ཡག་འདུག་ད་ཡིན་ནའི་ལས་ངས་དེ་ཚོའི་ཞིབ་ཕྲ་དེ་ཚོ་གནས་ཚུལ་དེ་ཚོ་མ་འགྲོ་གོང་ལ་ཡང་ངས་ད་རིང་གི་ལས་རིམ་འདི་ནང་ལ་ད་རིམ་པ་དང་པོར་བྱས་བྱས་གཙོ་བོ་དེ་ངས་དེ་བསམ་བྱུང་། རྒྱ་ནག་གི་ཁང་པའི་ཁྲོམ་ར་འབྱོར་བ་ཁང་ཚོང་གི་འདི་ག་འདྲས་ཆགས་ཡོད་མེད་དང་། འདི་དང་པོ་འགོ་བཙུགས་དུས་ནས་སྐྱོན་བརྗོད་འདི་དང་མང་པོ་བྱུང་ཡོད་རེད། གལ་སྲིད་འདི་ཚོ་མ་ཤེས་པ་ཡིན་ན་ད་ལྟའི་དཀའ་ངལ་དེ་ཚོ་མང་པོ་ཞིག་འགྲེལ་བཤད་རྒྱག་མ་ཐུབ་ཆགས་བསམ་གྱི་འདུག་དེ་འདྲས་སོང་ཙང་ངས་ད་རེས་གཙོ་བོ་དེ་ད་རེས་ཁ་སང་བྱུང་བཞིན་པའི་དཀའ་ངལ་མིན་པ་བྱས། དཀའ་ངལ་སྔས་མ་ནས་ཡོད་མགྱོགས་ཀྱི་དཀའ་ངལ་འདི་ཡོད་རེད་པ། འདི་འདྲས་ཁ་ཤས་ཤིག་ངས་བདམས་བྱས་ཡིན་ན་ངོ་སྤྲོད་ཞུ་གི་ཡིན། ད་ལྟ་ཁང་པའི་ཅིག་གསར་ཚོང་རྒྱག་ཡ་དང་ཁང་ཚོང་རྒྱག་ཡ་ཟེར་གྱི་ཡོད་རེད་པ། དེ་ཡིན་ན་ཕལ་ཆེར་མིའི་རིགས་ཀྱི་སྤྱི་ཚོགས་རེ་ཞིག་ཆགས་ནས་ཅིག་འགོ་བཙུགས་ཡོད་ཀྱི་རེད། ད་ཡིན་ན་ལས་ད་རེས་ཁ་སང་དེང་དུས་ཀྱི་ཁང་ཚོང་དང་གསར་ཚོང་གི་ཁྲོམ་ར་ཟེར་མཁན་ཅིག་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། དེ་ཡིན་ན་ཆགས་ནས་ཞེ་པོ་ཅིག་རྒྱུན་རིང་པོ་ཕྱིན་ཡོད་མ་རེད། ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་བསམ་བཏང་བ་ཡིན་ན་ཕལ་ཆེར་ལོ་100་200་ཅིག་གི་འདི་ལོ་རྒྱུས་ཅིག་མི་ཤེས་ཡོད་ས་མ་རེད། ཨ་ནི་རྒྱ་ནག་ད་དེ་བས་དམིགས་བསལ་ཡིན་ན་ད་འདི་ཆགས་ནས་གའི་དུས་ཚོད་ཐུང་ཐུང་ཅིག་ལས་ཕྱིན་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་རྒྱལ་ཁབ་གཞན་པ་ཚང་མ་དང་མ་འདྲ་ཅིག་ཡོང་ཡ་ག་རེ་ཟེར་ན། 1949འི་ལོ་ལ་ཡ། རྒྱ་ནག་དམར་ཤོག་ལ་རྒྱལ་ཁ་ཐོབ་བྱས་ཡིན་ན་རྒྱ་ནག་ལ་ཡ་དབང་བསྒྱུར་བྱས་པའི་རྗེས་ལ་ཡིན་ན། ད་དེའི་སྔོན་རྒྱ་ནག་ལ་ཡོད་པའི་ས་བདག་དང་ཁང་བདག་དང་འདི་གའི་ཚང་མ་ལོག་ཟིན་ཡ་ཟིན། བསད་ཡ་བསད། ཁང་པ་དང་དེ་ཚོ་གང་ག་ལོག་གཞུང་བཞེས་བཏང་། འདི་འདྲས་བྱས་པ་མ་ཟད་ཡིན་ན་ཁ་ཤས་ཟེར་ཡ་བྱས་པ་ཡིན་ན་1949ནས་1980གྲངས་ཀྱི་འགོ་སྟོད་བར་དུ། ལོ་སྟོང་ནག་འདིའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་སློབ་གྲྭ་བསྡད་ས་འདི་བརྒྱབ། གཞུང་གི་ལས་བྱེད་བསྡད་སའི་ཉལ་ཁང་དང་དེ་འདྲས་ཏོག་ཏོག་བརྒྱབ་མ་གཏོགས། སྤྱིར་བཏང་ཁྱོན་ཡོངས་ཀྱི་རྒྱ་ནག་མང་ཆེ་ཆེ་ལ་ཡ་མི་མང་བསྡད་སའི་ཁང་པ་ཡིན་ན་གསར་པ་རྒྱག་ཡ་དེ་ཞེ་པོ་ཅིག་ཉུང་ཉུང་ཡིན་ཟེར་བ། དེ་འདྲས་སོང་ཙང་80གྲངས་འགོ་སྟོད་དུ་སླེབས་དུས་ད་རྒྱ་ནག་གི་མི་འབོར་དེ་སྔས་མ་49དང་བསྡུར་བ་ཡིན་ན་ལྡབ་གཉིས་ཆེར་ཕྱིན་བསྡད་ཡོད་རེད། དེ་འདྲས་ཕྱིན་བྱས་ཡིན་ན་ ཁང་པ་དེ་དཀོན་པོ་ཞེ་པོ་ཆགས་བྱས་བསྡད་ཡོད་རེད། ད་དེ་ང་རང་མིག་མཐོང་བྱུང་མྱོང་། ང་1979འི་ལོ་མཇུག་ཏུ་བ་ལ་ཡ་པེ་ཅིང་ལ་ཡ་སློབ་གྲྭ་ཆེན་མོ་ཕྱིན་པ་རེད། ང་ཚོ་པེ་ཅིང་སླེབས་ཚར་ཐོག་པ་པེ་ཅིང་དུ་མི་ཐོག་མང་པོ་བསྡད་མཁན་དེ་རྒྱ་མི་མི་ཚང་དེ་ཁ་ཤས་ཅིག་ངོ་ཤེས་བྱས་ཁོ་ཚོའི་ནང་དུ་འགྲོ་མྱོང་། དེའི་སྐབས་ལ་ཡ་རྒྱ་ནག་གི་པེ་ཅིང་བསྡད་མཁན་མི་ཚང་དེ་ཚོ་བས་མི་རྒན་དེ་འདྲས་ལོ་20 30 40 འདི་དེ་འགྱོ་འདི་མི་རྒན་དེ་ཁོ་རང་མི་དྲུག་བདུན་ཙམ་ཡོད་མཁན་གྱི་མི་ཚང་དེ་ལ་ཡོད་རེད་བ། ཁང་པ་ཁང་མིག་ཆུང་ཆུང་ཅིག་གཉིས་ཙམ་ལས་ཡོད་མ་རེད། དེའི་ནང་ལོགས་ལ་ཡ་ཐབ་ཚང་དང་ཁ་ལག་ཟ་ས་དང་སྤྱིར་བཏང་ནམ་རྒྱུན་བསྡད་ས་དང་དགོང་དག་ཉལ་ས་གང་ག་དཔེ་ཙི་རིའུ་རེ་བྱས་བསྡད་བྱས། གང་ལྟར་རྒྱ་ནག་ནང་ལོགས་ད་ཁང་པའི་དགོས་མཁོ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བྱས་བསྡད་ཡོད་དུས། ད་དེ་འདྲས་ཅིག་ཆ་རྐྱེན་འོག་ལ་ཡ་ཡིན་ན་རྒྱ་ནག་གི་ད་དེང་དུས་ཀྱི་བསམ་བློ་བཏང་ཡག་གི་ཁང་ཚོང་རྒྱག་ཡག་གི་ཁྲོམ་ར་ཅིག་ཡོད་རེད་བ། འདི་ཡིན་ན་80གྱ་གྲངས་ཀྱི་མཇུག་བསྡུ་ཐོག་ནས་སྒོ་དེ་ཕྱེ་བ་རེད། འདི་ཕྱེ་བའི་སྐབས་དེ་ད་ཞེ་པོ་ཅིག་དགོས་མཁོ་ཆེན་པོ་སོང་ཙང་ད་མི་གང་ག་ལོ་ཁང་པ་ཉོ་ཡག་ས་དེ་ད་འདོད་པ་ཆེ་ཤོས་ཆགས་ཡོད་རེད་བ། ཆགས་ཙང་ཁང་ཚོང་གི་དཔེ་ཁྲོམ་ར་དེ་མགྱོགས་པོ་ཞེ་པོ་ཅིག་རྒྱ་ཆེན་པོ་དང་ད་མི་དུང་ཕྱུར་ཁ་ཤས་ཅིག་ལས་ཁང་པ་དགོས་དུས་ཙམ་པ་ཁྲོམ་ར་དེ་འཁྲུག་པོ་ཞེ་པོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་80གྲངས་ཀྱི་རྒྱབ་དུས་ནས་ཅིག་ད་ལྟ་བར་དུ་ཨ་ནི་ཁང་པ་དེ་ག་ཙམ་ཅིག་མང་པོ་རྒྱག་ཡག་དང་ཁང་པའི་ཚོང་དེ་ག་ཙམ་ཅིག་ད་ཀླད་ཀོར་ནས་ཐེར་འབུམ་མང་པོའི་ཨ་ནི་ཁྲོམ་ར་ཆགས་ཡག་ཅིག་ཡོད་རེད་བ། འདི་དུས་ཚོད་འདི་འདྲ་ཞིག་ནང་ཆགས་འགྱོ་ཅིག་ད་འཛམ་བུ་གླིང་ནང་གང་ལྟར་ས་ཆ་གཞན་པ་སུ་གང་ཅིག་ལ་ཡ་མཐོང་ཡག་མེད་པ་ཅིག་འདི་འདྲ་ཞིག་བྱུང་བ་རེད་ལ། ད་འདིའི་ནང་ལོགས་ལ་ཡ་ཁང་ཚོང་དེ་ག་ཙམ་ཆེན་པོ་དང་མགྱོགས་པོ་ཆགས་དུས་ཙམ་པ། རྒྱུ་རྫིག་པོ་ཆགས་མཁན་དང་དངུལ་ཁེ་བཟང་རག་མཁན་ད་ཁྲམ་པ་དང་ཚང་མ་ལོ་ད་ཐོན་ཡག་གི་གྲངས་ཀ་དེ་ཕལ་ཆེར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་འདི་ཅིག་ཐོན་བསྡད་ཡོད་ཀྱི་བསམ་གྱི་འདུག་རྒྱ་ནག་གི་ཁང་ཚོང་འདི་ལ་ཡ་སྐྱོན་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐྱོན་མངོན་གསལ་དོད་ཤོས་ཅིག་ང་རང་ཚོས་ད་གྲངས་ཀ་ཞིག་བལྟས་པ་ད་ཁོ་རང་ཧ་གོ་གི་རེད། དེ་ག་རེ་ཟེར་ན། ད་སྤྱིར་བཏང་གི་ཁང་ཚོང་གི་ཁྲོམ་རའི་སྒང་ལ་ཡ་ཁོང་ཚོས་ཨིན་ཇིའི་ནང་བཤད་སྲོལ་ཞིག་འདུག་ཨ། བ་བལ་ཟེར་མཁན་ཅིག་ད་བ་བལ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། སྦུག་བཟོ་འདྲ་ཞིག་དང་ལྒང་ཕུག་བཟོ་འདྲ་ཅིག་ཟེར་གྱི་ཡོད་རེད། ལུང་པ་ག་པར་ཡིན་ནའི་ད་གཅིག་པ་རེད། ཁང་ཚོང་རྒྱབ་མི་གང་ཁང་པ་གཡེང་ཞེ་པོ་སྤར། ཁང་པ་ཞེ་པོ་ཉོས། ཁང་པའི་གོང་ཆེར་ཞེ་པོ་ཕྱིན། གང་འཚམ་ཅིག་ལ་ཁོ་ལྒང་ཕུག་བཟོ་འདྲ་ཆགས་ཀྱི་ཡོད་རེད། ཁོ་སྦུག་བཟོ་འདྲ་ཅིག་ཉི་མ་གཅིག་རྩེ་རྣོ་པོ་ཅིག་ཁབ་གཙག་བཟོ་འདྲ་ཅིག་ག་རེ་ཐུག་པ་ཡིན་ནའི་ལས་ཁོ་ལྒང་ཕུག་རྡོལ་འགྲོ་གི་རེད་བ། དེ་ནང་བཞིན་རྡོལ་བྱས་ཡིན་ད་ཁང་པའི་ཕུར་དེ་མར་ཞི་བྱས་ཁང་པའི་གོང་ཆག་ཡག་དང་བཙོང་མ་ཐུབ་ཡག་དང་དེ་འདྲ་ཡིན་ན་ད་གང་ལྟར་སྤྱིར་བཏང་གི་ཁང་ཚོང་གི་ཁྲོམ་ར་མང་ཆེ་ནང་ལོགས་ལ་ཡ། ལོ་10 20ནང་ལ་ཡ་འདི་ཐེངས་པ་རེ་རེ་ཡོང་གི་རེད། ང་ཚོ་ཨ་མི་རི་ཀ་སླེབས་ནས་ང་80གྱ་གྲངས་རྒྱབ་མཇུག་དུས་དུ་བ་ལས་ཨ་མི་རི་ཀའི་ནང་འདི་ཆེན་པོ་བྱུང་སོང་། ཉེ་དུས་ཆ་བཞག་ན་2007 8དུ་བ་ལས་ཡ་ཨ་མི་རི་ཀའི་ནང་ཤུགས་ཆེན་པོ་ཞེ་པོ་བྱུང་སོང་ང་། འདི་འདྲ་སོང་ཙང་ད་རྒྱ་ནག་ངས་ད་གིན་ཞུས་པ་ནང་བཞིན་བྱས་དུས་ཚོད་ཐུང་ཐུང་ཅིག་ནང་ཞེ་པོ་ཅིག་འབར་ཙང་རྒྱ་ནག་གི་ལྒང་ཕུག་འདི་ནི་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་བྱས་ལོ་15ཙམ་གོང་དུ་བ་ནས་བཤད་ཡག་གི་འགོ་བཙུགས་པ་རེད། མི་མང་པོ་ཅིག་གིས་ལྒང་ཕུག་འདི་སྔ་ཕྱི་མ་གཏོགས་རྡོལ་གྱི་རེད་འདོད་པ་ཡིན་ན་འདི་ཉིད་ཨ་མི་རི་ཀ་ལ་བྱུང་བ་ཞིག་ད་ལྟ་ད་ག་རྩེད་མོ་རེད། རྒྱ་ནག་འདི་ཞེ་པོ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱ་ནག་ཆེན་པོ་ཆགས་ཡོད་པ་འདི་ང་ཚོས་གྲངས་ཀ་གཅིག་བཤད་པ་ཡིན་ན་ཕལ་ཆེར་ཚང་མ་ལོག་གིས་ཕལ་ཆེར་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་འདི་ག་རེ་ཟེར་ན། ད་ལྟ་རྒྱ་ནག་ནང་ལོགས་ཁང་པའི་ཁྲོམ་རའི་རིན་ཐང་ཅིག་ཡོད་རེད་བ། ད་ཁྲོམ་རའི་རིན་ཐང་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། ཁང་པ་གཅིག་ལ་ཡ་སྤྱིར་བཏང་ཁྲོམ་སྒང་བཙོངས་པ་ཡིན་ན་ཕལ་ཆེར་ཚོད་དཔག་བྱས་ན་འདི་ལ་ཡ་སྒོར་མོ་ས་ཡ་1ཙམ་ཞིག་རིན་ཐང་ཡོད་རེད་ཟེར་ཅིག་ང་ཚོས་ཚོད་དཔག་བྱས་ཅིག་ཡོད་རེད་བ། ད་དངོས་གནས་བཙོང་དུས་ཙམ་པ་དེ་རག་གི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། འདིའི་རིན་ཐང་དེ་གཞི་བཞག་པ་ཡིན་ན། དེ་རིང་ཁ་སང་རྒྱ་ནག་ནང་ལོགས་ཀྱི་ཁང་པ་ཚང་མའི་ཁྲོམ་རའི་རིན་ཐང་གི་བསྡོམས་འབོར་ཅིག་ཡོད་རེད་བ། དེ་ཡིན་ན། ཨ་མི་རི་ཀ་དང་ཁེ་ན་ཌ་དང་ཡུ་རོབ་ཀྱི་རྒྱལ་ཁབ་དེ་ག་ཚང་མ་བསྡོམས་པའི་ཁང་པའི་རིན་ཐང་ལས་རྒྱ་ནག་ཆེ་ཆགས་བསྡད་ཡོད་རེད། ད་བྱས་ཙང་འདུག་བསམ་བཏང་དུས་ཙམ་པ་ད་འོ་འདི་སྐྱོན་ཡོད་པ་གཏན་འཁེལ་བ་བསམ་གྱི་རེད་བ། ག་རེ་ཟེར་ན་ཨ་མི་རི་ཀའི་དཔལ་འབྱོར་སྟོབས་ཆེན་པོ་ད་ག་ཚོད་ཁེ་ན་ཌ་དང་ཡུ་རོབ་ཀྱི་རྒྱལ་ཁབ་དེ་ག་ད་ག་ཚོད་རྒྱུ་རྫིག་པོ་འདི་ག་འདི་ཁང་པ་ཚང་མ་བསྡོམས་ནས་འདིའི་རིན་ཐང་དེ་ཡིན་ན་རྒྱ་ནག་གི་ཁང་པ་ལས་ཆུང་ཡོད་རེད་ཟེར་ན་ད་ཁྱོན་ནས་མི་ཨམ་ཅོག་འགྲོ་ཡ་མེད་པ། འགྲོ་ཡ་མེད་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རྒྱ་ནག་གི་ད་ལྟའི་ཁང་ཚོང་དེ་ལྒང་བུ་ནང་བཞིན་བྱས་བྱས་སྐྲངས་བྱས་བསྡད་ཡོད་པ་ཕལ་ཆེར་གཏན་འཁེལ་བ་རེད། གང་ལྟར་སྔ་ཕྱི་མི་ཞིག་འདིའི་ཕུགས་དེ་གའི་མར་ཐོན་ན་མི་ཞིག་ཡོང་ཡ་མེད་པ་ཆགས་བསྡད་ཡོད་རེད། ད་དེ་ཚོ་ཡོང་དགོས་ཡ་གི་རྒྱུ་མཚན་དེ་ད་ངས་དེ་རིང་ལས་རིམ་དེ་ནང་གཙོ་བོར་ཅིག་དོན་དག་རེ་ཁ་ཤས་ཅིག་ཁོ་དང་པོ་ཁོ་ཁྲོམ་ར་དེ་ཡག་པོ་མ་བྱུང་བའི་གི་རྒྱུ་རྐྱེན་ཁ་ཤས་ཤིག་ངོ་སྤྲོད་ཞུ་དགོས་བསམ་བྱུང་། དང་པོ་དེ་ག་རེ་ཟེར་ན། རྒྱ་ནག་གི་ཁྲོམ་ར་འདི་80གྱ་གྲངས་མཇུག་བསྡུས་ནས་འགོ་བཙུགས་འབྱོར་བ། དང་པོ་ཁོ་ཁྲོམ་ར་དང་པོ་དེ་འགོ་བཙུགས་དུས་ཁོ་ནས་དྲང་པོ་ཅིག་བྱུང་ཡོད་མ་རེད། དེ་ག་རེ་ཟེར་ན། དེའི་སྐབས་དེ་ད་རྒྱ་ནག་ནང་ལོགས་དངུལ་ཡོད་མཁན་དེ་ཉུང་ཉུང་རེད། དངོས་གནས་རྒྱུ་སྟོབས་དང་དབང་ཆ་དང་དེ་འདྲ་ཡོད་མཁན་ལས་ཁུངས་དེ་ག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་གྲོང་ཁྱེར་ཆེ་ས་པའི་ཧྲང་ཧའེ། པེ་ཅིང་། ཀོང་ཀྲོའུ་ས་དེ་ནས་འགོ་བཙུགས་བྱས། ད་ཆུང་ངུ་རེ་ཆ་བཞག་པ་ཡིན་ན་ང་རང་ལྟོ་བ་གཞིས་ཀ་རྩེ་དང་ནག་ཆུ་དང་རྩེད་ཐང་དང་དེ་ཚོ་ཚང་མ་ལོགས་ལ་ཡ་ཐེབས་པ་ཡིན་ན་ད་མཁྱེན་གྱི་རེད། 80གྱ་གྲངས་མཇུག་བསྡུས་སོང་ནས་འགོ་བཙུགས་བྱས་ག་རེ་ཟེར་ན་ལས་ཁུངས་འདི་ག་འདི་ཁང་པ་བརྒྱབ་བྱས། ལས་ཁུངས་ཀྱི་ཁང་པ་བརྒྱབ་བརྒྱབ་བྱས་ཡིན་ན་ཁོ་རང་ཚོ་ལས་ཁུངས་ནང་ལོགས་ཡོད་པའི་ལས་བྱེད་པ་དང་ལས་མི་དེ་ག་ལ་ཡ་ཁང་པ་དེ་ཚོ་གོང་ཆུང་ཆུང་བྱས་བྱས་བཙོང་བྱས། དེ་འདྲ་སོང་ཙང་ད་ཁྲོམ་ར་དང་པོ་ཆགས་པའི་སྐབས་ཁོ་ར་ནས་ཁྲོམ་ར་འདི་ནང་ལོགས་ལ་ཡ་ཁྲོམ་ར་གཉིས་ཀྱི་བཟོ་འདྲ་ཆགས་བྱས། གཅིག་དེ་ག་རེ་ཟེར་ན་ལས་ཁུངས་ཀྱི་ཁྲོམ་ར་དེ་ག་དེ། ལས་ཁུངས་ཁྲོམ་ར་དེ་ག་དེ་ཡིན་ན་ཁྲོམ་རྫུན་མ་དེ་རེད། ད་གང་ལྟར་ཁོ་རང་ཚོའི་ལས་བྱེད་པ་དེ་ག་དེའི་ཆེད་དུ་ཁང་པ་བརྒྱབ་བྱས་གོང་ཆུང་ཆུང་བྱས་བྱས་ཨ་ནི་ཁང་པ་ཉོ་ཡ་བྱས། ད་ལས་ཁུངས་མེད་འགྱོག་མི་འདི་ག་དེ་ཡིན་ན་ད་ཁྲོམ་རའི་རིན་ཐང་བྱས་བྱས་ཉོ་དགོས་དུས་ཙམ་པ་ཡིན་ན་ཁོ་ཚོའི་དངོས་གནས་ཀྱི་དངུལ་སྤྲད་ཡག་གི་རིན་ཐང་དེ་ལས་ཁུངས་ལས་བྱེད་པས་ལས་ཁུངས་ཙམ་ནས་ཉོས་པའི་ཁང་པ་དེ་ཚོ་ལས་ལྡབ་10་20་ཙམ་དེ་མང་སྤྲད་བྱས་ཉོ་དགོས་ཀྱི་རེད། བྱས་ཙང་ཁང་པའི་ཁྲོམ་ར་དེ་འགོ་བཙུགས་དུས་འཁོར་ནས་ཡིན་ན་དྲང་བདེན་ཅིག་བྱུང་ཡོད་མ་རེད། འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་རྒྱ་ནག་གི་ཁང་པའི་རིན་ཐང་དེ་ཚོ་ཞེ་པོ་ཅིག་འཕར་བྱས་ལོ་གསུམ་བཞི་ཙམ་ནང་ལྡབ་གཉིས་གསུམ་ཙམ་དེ་ཡར་འཕར་འགྲོ་དུས་ཙམ་པ། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཁོ་རྒྱུ་རྫིག་པོ་རེད། ཁོ་རྒྱུ་འབྲིང་རེད་ཅིག་རེད། ཁོ་སྐྱོ་པོ་རེད་ཅེས་ཚད་འཛིན་ས་ཅིག་ཡོད་ན་མིན་ཅིག་ཁང་པ་ཆགས་བསྡད་འདུག་ཨ། ཁོར་ཁང་པ་ཡོད་མ་རེད། ཁོར་ཁང་པ་ག་ཚད་ཡོད་རེད་ཟེར་ཏེ། ད་འདི་བྱེད་དུས་ཙམ་པ་ཡིན་ན་དེ་ཚོའི་བྱུང་རྐྱེན་དང་པོ་འཁོར་ནས་དྲང་པོར་མ་བྱུང་བྱས་བྱས་གང་ལྟར་མི་གཞུང་གི་ལས་ཁུངས་དང་གཞུང་དང་འབྲེལ་བ་ཡོད་མཁན་དེ་ག་དེ་གོམ་པ་གང་ལྟར་10་20་སྔོན་ལ་སྤོ་ཐུབ་བྱས། ད་དེ་རིང་ཁ་སང་དེ་ག་གང་ག་ལོ་དཔལ་འབྱོར་ཐོག་ནས་ཁོང་ཚོ་མདུན་ལ་སླེབས་བསྡད་བྱས། དེ་ག་འདི་དང་པོ་ཉོ་མཁན་དང་དང་པོ་ཁང་པ་དབང་མཁན་དེ་ག་དེ་མང་ཆེ་ཡིན་ན་གཞུང་གི་ལས་བྱེད་པ་དང་དེ་སོང་ཙང་ཁང་པ་དང་འབྲེལ་བ་ཡོད་པའི་ཁྲིམས་དེ་ག་དེ་དྲང་པོ་བྱས་བྱུང་མི་འདུག་ག། དཔེར་ན་ཆ་བཞག་པ་ཡིན་ན་རྒྱུན་ལྡན་གྱི་སྤྱི་ཚོགས་མང་ཆེ་ཞིག་ནང་ལོགས་ལ་ཡ་ས་གནས་གཞུང་གི་ཡོང་འབབ་དེ་ཚོ་མང་ཆེ་ཞིག་ཁང་ཁྲལ་དང་ས་ཁྲལ་བྱས་བྱས། དེའི་ཡོང་འབབ་དེ་ག་དེ་སློབ་གྲྭ་རྒྱག་ཡག་དང་ལམ་ཁ་བཟོ་ཡག་དང་དེ་ཚོ་གང་ག་བེད་སྤྱོད་གཏོང་གི་ཡོད་རེད། ད་ཁྲལ་བསྡུ་ཡག་ཟེར་དེ་མི་སྒེར་རྩ་ནས་བསྡུ་བཅུག་གི་ཡོད་མ་རེད། གཞུང་གིས་བེད་སྤྱོད་བཏང་བཅུག་གི་ཡོད་མ་རེད། ཁོའི་རྒྱུ་མཚན་ཞིག་རག་ཡོད་རེད་པ། ད་རྒྱ་ནག་ལ་ཡ་ཁང་ཁྲལ་ཅིག་བཟོས་ཡོད་མ་རེད། ད་ཁང་ཁྲལ་དེ་མ་བཟོས་དགོས་དུས་ཙམ་པ་ནུས་པ་དེ་ག་རེ་འདུག་ཟེར་ན། དང་པོ་དེ་ཡིན་ན་ས་གནས་གཞུང་དེ་ལ་ཡ་ཁོའི་ཡོང་འབབ་འབྱོར་ར་འདི་མེད་པ་ཆགས་བྱས་ཡིན་ན་ཁོ་ཚོའི་ཡོང་འབབ་དེ་གཞན་པ་ཅིག་ནས་འཚོལ་དགོས་ཡ་ཆགས་བསྡད་ཡོད་རེད། ད་དེ་ཚོའི་གང་ལྟར་ཤུགས་རྐྱེན་དེ་ང་ཚོས་ག་ལེ་ག་ལེ་བྱས་ངོ་སྤྲོད་ཞུ་གིན་གདའ། ཨ་ནི་ཁང་པ་ཉོ་མཁན་ངོས་ནས་བཤད་པ་ཡིན་ན། ད་ཁང་པ་ལ་ཁྲལ་རྒྱབ་མ་དགོས་དུས་ཙམ་པ་ཁང་པ་གཅིག་གཅིག་པོ་མིན་པ་བྱས་ཁང་པ་གཉིས་གསུམ་བཞི་ཙམ་དེ་ཉར་བསྡད་ཡག་གི་འགྲོ་སོང་དེ་ཞེ་པོ་ཆུང་ཆུང་ཆགས་བྱས། དེ་ཆགས་དུས་ཙམ་པ་དེ་རིང་ཁ་སང་རྒྱ་ནག་གི་ད་ཁང་པའི་དཀའ་ངལ་འཕྲད་ཡག་གི་རྒྱུ་མཚན་གལ་ཆེན་པོ་ཅིག་ག་རེ་ཟེར་ན། མི་མང་པོ་ཅིག་ལ་ཡ་སོ་སོ་བསྡད་སའི་ཁང་པ་གཅིག་པོ་མ་ཡིན་པ་བྱས། ཁང་པ་གཉིས་པ་གསུམ་པ་བཞི་པ་འདི་མང་པོ་ཞེ་པོ་ཉར་བསྡད་ཡོད་རེད། དེ་ཚོ་ཉར་ཐུབ་ཡག་གི་དང་པོ་འཁོར་ནས་ཁོ་སྒྲིག་གཞི་ཡག་པོ་བྱས་བྱས་དེ་ཚོ་ལ་ཡ་ཁྲལ་དེ་ཚོ་ཡག་པོ་རྒྱབ་མ་ཐུབ་སོང་ཙང་། ཨ་ནི་མི་ཏོག་ཙམ་དངུལ་ཡོད་མཁན་དང་ཏོག་ཙམ་རྒྱུ་ཡོད་མཁན་དང་དེ་ཚོ་ཚང་མ་ལོག་ག་ཡིན་ན་ཁང་པ་མང་པོ་ཞེ་པོ་ཅིག་ཉར་བྱས་དེ་བྱས་ཁང་པ་དེ་ཚོ་སྟོང་པ་བྱས་བྱས་ལས་བསྡད་བྱས། ད་དེ་ཚོ་ཡིན་ན་ཁང་པའི་གི་ཁྲོམ་ར་དེ་ལ་ཡ་སྐྱོན་ཆེན་པོ་ཞེ་པོ་ཅིག་ཆགས་བྱས་བསྡད་བསྡད་ཡོད་རེད། དེ་མ་ཡིན་པའི་ད་གནས་ཚུལ་གཞན་པ་ཅིག་ག་རེ་རེད་ཟེར་ན། ད་སྔ་མོ་སྔ་མོ་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་ད་མི་རྒྱུ་རྫིག་པོ་ཉུང་ཤས་ཅིག་ཕར་ཕུད་པའི་སྤྱིར་བཏང་མི་མང་ཆེ་ཅིག་གི་འཚོ་བའི་གནས་སྟངས་དེ་གང་ལྟར་ཉི་མ་ཉི་མ་འཁྱོལ་འཁྱོལ་ཙམ་ཞིག་ཡོད་མ་རེད། ཟ་ཡག་དྭངས་ཙམ་ཞིག་དང་གོན་ཡག་དྭངས་ཙམ་ཞིག་དང་ཨ་ནི་སྤྱིར་བཏང་ཁང་པ་ཞིག་ཐེབས་ཆག་ཅིག་ནང་བསྡད། དེ་འདྲ་ཅིག་མི་ཤེས་ཁོའི་ད་ཡོང་འབབ་དེ་ཐོལ་པ་འདི་ཞེ་པོ་ཅིག་ཡོད་མ་རེད། ད་དེང་དུས་ཀྱི་དཔལ་འབྱོར་ནང་ལོགས་ལ་ད་མི་མང་ཆེ་ཅིག་ལ་བསྡད་ཡག་དང་ཟ་ཡག་དང་དེ་ཚོ་སྒང་ལ་ཡ་ཡོང་འབབ་ཐོལ་པ་ཡོང་དུས་ཙམ་པ། ཐོལ་པ་དེ་ག་དེ་འཇོན་པོ་ཞེ་པོ་ཡོད་མཁན་ཡིན་ན་ད་ཟ་ཁང་འདི་ཕྱེ་ཚོང་ཁང་འདི་ཕྱེ་ཚོང་རྒྱག་ག་ཕྱིན་གང་ལྟར་དངུལ་དེ་ག་བེད་སྤྱོད་བཏང་བྱས་མདོ་དངུལ་མང་ཙམ་ཚུར་བཟོ་ཡག་གི་ཐབས་ཤེས་ཡོང་གི་རེད་པ། དེ་ཡིན་ན་མི་མང་ཆེ་ཅིག་གིས་དེ་བྱེད་ཐུབ་ཡག་ཡོད་མ་རེད། ང་ལས་ཁུངས་འགྲོ་དགོས་ཡིན་ན་དགོང་དག་ལས་ཀ་གཞན་པ་བྱེད་ག་ཕྱིན་ཟེར་འདི་ཡོང་སྲིད་མ་རེད། ངས་ལམ་སང་ཚོང་རྒྱག་ཡག་དེ་ཡོང་སྲིད་མ་རེད། དེ་འདྲ་མེད་དུས་ཙམ་པ་དེང་དུས་དཔལ་འབྱོར་གྱི་མ་རྩ་བཞག་ས་ཡག་ཤོས་དེ་ག་རེ་ཟེར་ན་མ་དངུལ་རྐང་གྲངས་ཁྲོམ་ར་ཆགས་བསྡད་པ་རེད། བྱས་ཙང་མི་སྤྱིར་བཏང་སོ་སོ་ལ་ཡང་དངུལ་ཏོག་ཙམ་ཐོལ་པ་ཡོད་མཁན་དེ་ཚོ་མང་ཆེ་ཅིག་གིས་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཡ་མ་རྩ་བཞག་བྱས། ད་སོ་སོ་རང་གི་ཕ་གིའི་ཚོང་རྒྱག་ག་འགྲོ་གི་མེད་པ་ཡིན་ནའི་ལས་བཟོ་ཚོང་ལས་ཁང་གཅིག་གིས་མ་དངུལ་རྐང་གྲངས་ཉོས་བྱས་བཟོ་ཚོང་ལས་ཁང་དེའི་ཕ་གིའི་ཚོང་རྒྱབ་དུས་ཙམ་པ་ཁེ་བཟང་རག་གི་ཡོད་ནའི་ང་ལ་ཁེ་བཟང་མཉམ་དུ་ཏོག་ཙམ་རག་གྱོང་རག་གི་ཡོད་ནའི་ང་ལ་ཏོག་ཙམ་གྱོང་རག་ད་མི་མང་པོ་ཅིག་གིས་དངུལ་གང་ལྟར་ཐོལ་པ་ཡོད་པ་དེ་གང་ག་ལོ་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཡ་བཞག་བཞག་ཡོད་རེད། རྒྱ་ནག་ལ་ཡ། 90 གོ་གྲངས་འགོ་སྟོད་ཐོག་ལ་ཡང་མ་དངུལ་རྐང་གྲངས་ཁྲོམ་ར་དེ་ནི་སྒོ་ཕྱེ་བའི་སྐབས་དེ་རྒྱ་ནག་ནང་ལ་དབྱིངས་ཞེ་པོ་ཅིག་འཕར་བ་རེད། ངས་ད་ངོ་ཤེས་པ་འདི་ཁ་ཅིག་བར་དེ་ལ་ཡང་དབྱིངས་ཞེ་པོ་ཅིག་འཕར་སོང་། དེ་ལ་ཡིན་ན་ལས་དེ་དུས་ཚོད་ཐུང་ཐུང་ཅིག་ལས་བྱུང་ཡོད་མ་རེད། དེ་འདྲ་ཅིག་རྒྱ་ནག་གི་མ་དངུལ་རྐང་གྲངས་ཁྲོམ་ར་དེ་ནི་ཐེངས་མ་ཁ་ཤས་ཤིག་མར་རྐུབ་རྡིབ་བྱས། ད་མ་དངུལ་རྐང་གྲངས་ཁྲོམ་རའི་སྒང་ལ་ཡང་ཁྲམ་པ་དང་། རྐུ་མ་དང་མང་དག་ཅིག་གཞུང་གི་སྒྲིག་གཞི་ཡག་པོ་མེད་པ། འདིའི་ནང་ལོགས་ལ་ད་གནས་ཚུལ་དྲང་པོར་ཕྱི་གསལ་ནང་གསལ་སྐོར་བ་འདི་གའི་ཚང་མ་མེད་དུས་ཙམ་པ། རྒྱ་ནག་མི་མང་མང་ཆེ་ཅིག་གིས་མ་དངུལ་རྐང་གྲངས་ས་འདི་གང་འགྲོ་རྒྱུ་མི་འདུག་བསམ་བྱས་འདི་ལ་ཡ་ཁྱོན་ནས་རྦད་ཡིད་ཆེས་དེ་རྩ་བའི་ཐོག་ནས་བརླག་སོང་ཨ། འདི་བརླག་དུས་ཙམ་པ་ད་མི་ལ་ཡ་དངུལ་འདི་ཐོལ་པ་ཡོད་པ་འདི། ཨ་ནི་ག་ད་ཅིག་དངུལ་ཁང་ནང་བཅོལ་བྱས་བཞག་བྱས་ཁོ་སྐྱེད་ཀ་ལེན་ཡག་ཟེར་གྱི་ཡོད་མ་རེད། འདི་ཡོང་ཡག་ཡོད་མ་རེད། དངུལ་འདི་བེད་སྤྱོད་བཏང་བྱས་དངུལ་མང་ཙམ་བཟོ་ཡག་ཐབས་ཤེས་བྱེད་དགོས་རེད་བ། འདི་བྱེད་ས་ཡིན་ན་ལམ་ཁ་གཅིག་མི་ཤེས་མེད་པ་ཆགས་བསྡད་པ་རེད། འདི་ག་རེ་ཟེར་ན་ཁང་པ་ཉོ་ཡ་དེ། ཁང་པ་ཉོ་མཁན་དེ་མང་མང་དུ་ཙམ་པ་ཁང་པའི་གོང་དེ་ཡར་འཕར། ཁང་པའི་གོང་དེ་འཕར་གྱི་འདུག་བསམ་དུས་ཙམ་པ་དངོས་གནས་ཀྱི་དགོས་མཁོའི་ཁང་པ་གཅིག་སྒང་ལ་ཡ་ཁང་པ་ཐོལ་པ་ཞེ་པོ་ཅིག་ཉོས་བྱས་ཁང་པའི་ལྒང་ཕུག་བཟོ་འདྲ་ཡར་བཀྲམ་ཡག་གི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་འདི་འདྲ་ཅིག་བྱུང་འདུག་ཨ། འདི་ག་འདི་ད་རྒྱ་ནག་གི་ཁང་ཚོང་གི་ཁྲོམ་ར་དེ་ཅིག་ཁྲོམ་ར་ཟ་ཁ་བྱས་མི་ཤེས། འདི་གི་དངོས་གནས་ཁྲོམ་ར་མ་རེད་ཟེར། ད་དཔེར་ཆ་བཞག་ན་ངས་ཉེ་དུས་ང་ཚོ་ལས་རིམ་གཅིག་ནང་ལ་སི་ཊན་ཧྥོར་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་རྒྱ་མིའི་དཔལ་འབྱོར་རིག་པ་ཞུས་ཀྲིན་ཀང་གི་སྐོར་ལ་ཡང་ངོ་སྤྲོད་ཞུས་པས། ཁོ་རང་གིས་ཅིག་བཤད་སྲོལ་ཅིག་ཡོད་རེད། ད་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གྱི་ཆ་ཤས་ནང་ནས་ཆེ་ཤོས་གཅིག་གི་ཁང་ཚོང་དེ་རེད། ཁང་ཚོང་དེ་ཡིན་ན་དེ་རིང་ཁ་སང་ཕལ་ཆེར་རྒྱ་ནག་གི་དཔལ་འབྱོར་གྱི་བརྒྱ་ཆ་30་40་ཙམ་དེ་ལ་ཡང་སླེབས་བྱས་བསྡད་བསྡད་ཡོད་རེད། ད་འདི་ཞེ་པོ་ཆེན་པོ་རེད། དཔལ་འབྱོར་གྱི་ངོས་ནས་བཤད་པ་ཡིན་ན། ད་ཁྲོམ་ར་དེ་དངོས་གནས་ཀྱི་ཁྲོམ་ར་ཅིག་རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན། ང་ཚོ་སྤྱིར་བཏང་གི་འདོད་པ་དབྱིན་ཇིའི་ནང་ལོགས་ལ་ཡ་ས་ཁང་གི་ཚོང་ཟེར་བྱས་ལབ་པ་རེད་བ། ད་ཁྲོམ་ར་འདི་ལ་ཡ། ས་ ས་ཁང་ཚོང་ཟ་ཁ་ཅིག་མི་ཤེས། རྒྱ་ནག་གི་དངོས་གནས་བྱས་ན་སའི་བདག་པོ་དེ་རྒྱ་ནག་གཞུང་ཡིན་མ་ཟད། རྒྱ་ནག་གཞུང་གིས་སའི་བདག་པོའི་བདག་དབང་དེ་ཡིན་ན་སུ་གང་ཅིག་བཙོང་གི་ཡོད་མ་རེད། དུས་ཚོད་ལོ་70་ཐམ་པའི་རིང་ག་ཡར་གཡར་གི་ཡིན་ཞེས་བྱས་ཡིན་ན་གན་རྒྱ་བཞག་གི་ཡོད་རེད་མ་གཞི་བཙོང་གི་ཁོ་རང་ཡོད་མ་རེད། བྱས་ཙང་ས་ཁང་ཚོང་མ་རེད། ད་གང་ལྟར་སའི་སྒང་ལ་ཡོད་པའི་ཁང་པ་དེ་གའི་ཕར་ཚུར་བཙོང་རེས་བྱས་པའི་བཟོ་ཆགས་བསྡད་ཡོད་རེད། ས་ཁང་གི་ཁྲོམ་ར་ད་ག་ཁོ་རང་རྩ་བ་ཚུགས་སའི་རྨང་གཞི་དང་རྩིག་གདན་འབྱོར་བ་ད་ག་ཁོ་རང་མེད་འགྱོག་ཅིག་གང་ལྟར་ཡར་བཙུགས་བཞག་འགྱོག་ཅིག་རེད། ཚོང་འབྲེལ་དང་འདི་འདྲའི་སྒོ་ནས་བསམ་བཏང་པ་ཡིན་ནའི་ཁོ་ལ་སྐྱོན་ཆ་གཞན་པ་ཅིག་ག་རེ་རེད་ཟེར་ན། ཁྲོམ་རའི་དཔལ་འབྱོར་གང་གའི་ནང་ལོགས་ལ་ཡ་ཁྲིམས་གལ་ཆེན་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན། བཟོ་ཚོང་ལས་ཁང་གཅིག་ཙམ་དེ་གས་ལས་རིགས་གཅིག་ནང་ལོགས་ལ་ཡ་ཁོ་དབང་ཆ་ཆེན་པོ་ཞེ་པོ་བྱས། ཁོ་དཔེ་ཚང་མ་ལོག་ཁོ་མེད་བཞིན་མེད་པ་ཆགས་ན། ཁྲོམ་ར་ལ་ཡ་སྐྱོན་ཞེ་པོ་ཅིག་རེད། ག་རེ་ཟེར་ན་ཁོ་མེད་བཞིན་མེད་ན་ད་མི་ཚང་མས་ཁོའི་རྩ་ནས་མི་ཞིག་ཉོ་ཡ་ཡོད་མ་རེད་པ། འདི་མེད་དུས་ཙམ་པ་ད་ཁོས་རིན་གོང་ག་ཚོད་དགོས་ཡོད་ཟེར་ནའི་ལས་ཁོ་རས་ག་རེ་བཤད་བཤད་བྱེད་ཀྱི་རེད། ཨ་ནི་ཁོ་རས་སྤུས་དག་ལོས་དེ་ག་རེ་བཙོང་ནའི་ལས་ད་གཞན་པས་བཙོང་མཁན་མེད་ཙང་ཁོའི་རྩ་ནས་མ་ཉོ་རང་བྱེད་ཀྱི་རེད། འདི་འདྲ་སོང་ཙང་ཁྲོམ་རའི་དཔལ་འབྱོར་ཚང་མའི་ནང་ལོགས་ལ་ཡ་ཁྲིམས་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། བདག་པོ་གཅིག་ལས་མེད་པ་ཆགས་བྱས་ལས་རིགས་གཅིག་ནང་ལོགས་ལ་ཡ་བཟོ་ཚོང་ལས་ཁང་གཅིག་ཆེན་པོ་ཆགས་ན་ཁྱོན་བསྡད་འཇུག་མ་རེད། དེ་ཡིན་གཅིག་མིན་གཅིག་མར་ཆུང་ངུ་བཏང་བྱས་གཉིས་གསུམ་དེ་ཕར་ཚུར་འགྲན་རྩོད་བྱེད་མཁན་བཟོས་བཞག་རེད། ད་ཡིན་ནའི་ལས་རྒྱ་ནག་ས་ཁང་གི་ཁྲོམ་ར་ཆེན་པོ་འདིའི་ནང་ལོགས་ལ་ཡ་སའི་བདག་པོ་གཅིག་མིན་ཞིག་ཡོད་མ་རེད། ད་དེ་གུང་ཁྲན་ཏང་དང་རྒྱ་ནག་གཞུང་གཅིག་པོ་རེད། དེ་བྱེད་དུས་ཙམ་པ་ས་ཆའི་བདག་པོ་དེ་ཚོ་མང་ཆེ་ས་གནས་ཀྱི་གཞུང་གི་ལག་པར་ཡོད་རེད་པ། དེ་འདྲ་སོང་ཙང་ཁོ་ཚོས་ས་ཆ་ལ་གོང་ག་ཚོད་བརྒྱབ་ནའི་ཁོ་རང་ཚོའི་འདོད་པ་ཆགས་བསྡད་ཡོད་རེད། སུ་ལ་བཙོང་གི་ཡོད་མེད་དེ་ཁོ་ཚོའི་འདོད་པ་ཆགས་བསྡད་ཡོད་རེད། བྱས་བྱས་ད་གང་ལྟར་ཁོ་རྒྱུན་ལྡན་གྱི་ཨ་ནི་ཁྲོམ་ར་ཅིག་གི་ཁོ་རྩ་བ་ཉིད་ནས་ཡོང་ཐབས་མེད་པ་ཆགས་བྱས་བསྡད་བྱས། དེ་གི་འདི་ངས་ད་གིན་ཞུས་པ་ནང་བཞིན་ད་ཁོའི་ས་ཁང་གི་ཁྲོམ་ར་དང་པོ་ནས་ཡག་པོ་མ་བྱུང་བྱས་བྱས་ཁང་པ་ཡོད་མཁན་དང་ཁང་པ་མང་པོ་ཡོད་མཁན་དེ་ནས་ཁྲལ་ཆེ་ཙམ་བསྡུ་ཡ་བྱས་ར། དེ་བྱེད་མ་ཐུབ་དགོས་དུས་ཙམ་པ་ས་གནས་གཞུང་གི་ཡོང་འབབ་དེ་ཚོ་ཚང་མ་ལོག་ད་ས་ཆ་བཙོང་ཟེར་ནའི་མི་འདུག་ས་ཆ་གཡར་ཡག་གི་གན་རྒྱ་བཞག་ཟེར་ནའི་མི་འདུག་དེ་འདྲས་ཅིག་ལ་ཡ་ཨ་ནི་བརྟེན་བྱས་ཡིན་ན་ཡོང་འབབ་དེ་ག་ཚང་མ་ཡོང་དུས་ཙམ་པ་རྒྱ་ནག་གི་ས་གནས་གཞུང་དེ་ག་གང་ག་ལོག་ད་རེས་ཁ་སང་རྒྱ་ནག་གི་ཁང་ཚོང་དང་ས་ཚོང་རྒྱག་མཁན་གྱི་ཨ་ནི་བཟོ་ཚོང་ལས་ཁང་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ལབ་ན་མ་འགྲིག་མེད་པའི་བཟོ་ཆགས་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཅིག་འོག་ལ་ཡ་ས་གནས་གཞུང་དེ་ཚོས་ཁོ་རང་ཚོའི་ཡོང་འབབ་ཆེ་རུ་འགྲོ་ཡ་དང་ཡོང་འབབ་མུ་མཐུད་ཡོང་ཡ་ཆེད་དུ་ཁང་པའི་གོང་དེ་ཚོ་མུ་མཐུད་བྱས་ཡར་རྒྱབ་ཅིག་ཡར་ཆེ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 ར་བཏང་ཡ་དེ་ཡིན་ན་ཁོ་ཚོས་ངེས་པར་དུ་བྱེད་ཡག་གི་ལས་ཀ་ཆགས་བྱས། ད་དེ་རིང་ཁ་སང་རྒྱ་ནག་གི་ས་ཁང་གི་ཚོང་དེ་ལྒང་བུ་ནང་བཞིན་བྱས་སྐྲངས་བྱས་བསྡད་དགོས་ཡག་གི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་ཆགས་བྱས་བསྡད་བསྡད་ཡོད་རེད། ད་དེ་ཚོ་ཡིན་ན་འདི་ངས་དཀའ་ངལ་ཞུས་པ་དེ་ག་དེ་ཡིན་ན། ཕྱི་ལོགས་དུ་བ་ལ་ཡོད་པ་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡོད་པ་རེད། ད་དཔལ་འབྱོར་རིག་པ་དང་དེ་ཚོ་མི་ཚང་མ་ལོག་གིས་མ་མཐོང་པ་དང་ཧ་མ་གོ་བ་དང་དེ་མ་རེད། ད་ད་གས་བཤད་ནས་ལོ་མང་པོ་ཕྱིན་པ་རེད། དེ་འདྲས་མུ་མཐུད་བྱས་ནས་བསྡད་ཐུབ་ཡག་ཁོ་རང་ཡོད་མ་རེད། ཉི་མ་གཅིག་ཡིན་ན་མགོ་ལོག་ཆེན་པོ་ཞིག་སྐྱེལ་གི་རེད་ཟེར་བྱས་ཐེངས་མང་པོ་ལབ་སྟེ་ད་ལྟ་བར་དུ་གང་ལྟར་ཁྲལ་བསྡུ་ཡག་དེ་བསྡུ་ཐུབ་ཡོད་མ་རེད། ཐེངས་མ་མང་པོ་ལབ་བྱས་བསྡུ་གི་ཡིན་བྱས་འཆར་གཞི་བཏིང་ཚོད་ལྟ་བལྟས་དེ་འདྲས་བྱས་པ་ལས་བསྡུ་ཐུབ་ཡོད་མ་རེད། ད་ག་ནང་བཞིན་གྱི་ས་གནས་གཞུང་དེ་ག་དེ་ས་དང་རྙེད་བྱས་བསྡད་ན་ཡོང་མི་འདུག་བྱས་དེ་ལ་འགྱུར་ལྡོག་བཏང་དགོས་ཐུག་སོང་བྱས་ཐེངས་མ་མང་པོ་ལབ་རེད། དེ་ཚོའི་བཏང་མ་ཐུབ་པའི་སྒང་དེ་ཟེར་ཡག་བྱས་ན་འདས་པའི་ལོ་ཁ་ཤས་ཤིག་ནང་ལ་རྒྱ་ནག་གི་ས་གནས་གཞུང་དེ་ཚོ་བུ་ལོན་ཞེ་པོ་བཟོས་ཡོད་པ་འདྲ། ད་བུ་ལོན་དེ་ཚོ་ཚང་མ་ལོག་སྤྱིར་བཏང་གི་བུ་ལོན་གྱི་ཁྲོམ་རའི་ནང་ནས་བུན་ཤོག་བཙོང་བྱས་གཡར་འགྱོག་འདི་མིན་པ་བྱས། དེ་ཚོ་ཡིན་ན་མང་པོ་ཞེ་པོ་ཅིག་དངུལ་ཁང་ནས་དངུལ་གཡར་བྱས། ད་དངུལ་གཡར་བའི་གཏའ་མ་དེ་ཚོ་མང་པོ་ཅིག་སའི་གཏའ་མ་བཞག་བྱས། ཁང་ཚོང་ཡག་པོ་ཡོད་དུས་ཙམ་པ་སའི་རིན་ཐང་ཆེན་པོ་ཞེ་དྲག་ཡོད་རེད། ད་དེ་རིང་ཁ་སང་ཡིན་ན་ཁང་ཚོང་དེ་ཚོ་ཡག་པོ་མེད་དུས་ཙམ་པ་སའི་རིན་ཐང་ཞེ་པོ་ཆུང་འགྲོ་གི་རེད། རིན་ཐང་ཆུང་འགྲོ་དུས་ཡིན་ན་བུ་ལོན་དེ་ཚོ་གཏའ་མ་དེ་ཚོ་བརྟན་པོ་མེད་པ་བྱས་བྱས། ཁང་ཚོང་གཅིག་པོ་མ་ཡིན་བྱས། རྒྱ་ནག་ས་གནས་གཞུང་དེ་ཚོས་བུ་ལོན་དེ་ཚོ་སྤྲད་ཐུབ་མ་ཐུབ་དང་སྐྱེད་ཀ་སྤྲད་ཐུབ་མ་ཐུབ་དང་བུ་ལོན་བཏང་མཁན་དེ་ག་ལ་ཡང་བུ་ལོན་རག་མ་རག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཐུག་བྱས། ད་དེ་ཚོ་གང་ག་ལོག་དཀའ་ངལ་འཕྲད་བྱས་བསྡད་བསྡད་ཡོད་རེད། ངས་ད་རིང་གི་ལས་རིམ་འདི་ནང་ལོགས་ལ་ཡང་གཙོ་བོ་དེ་རྒྱ་ནག་གི་འདི་ཁང་ཚོང་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚོའི་དང་པོའི་བྱུང་རྐྱེན་དེ་ཚོ་ཡིན། ད་རིང་ཁ་སང་ཉེ་དུས་རང་བྱུང་རྒྱུའི་དཀའ་ངལ་དེ་ཚོ་མ་ཡིན་པ། ཁྲོམ་ར་དང་པོ་འགོ་བཙུགས་དུས་ནས་བྱས་ཁང་པ་མ་བཟོས་ནས་རྩིག་གདན་དང་པོ་བཏིང་པའི་སྐབས་ཁོ་རང་ནས་ཡག་པོ་མ་བཏིང་བྱས་བྱས་ཆག་འགྱོག་ཅིག་ཡིན་པའི་འགྲེལ་བཤད་ཅིག་རྩ་བའི་ཐོག་ནས་རྨང་གཞིའི་ངས་འགྲེལ་བཤད་དེ་ག་དེ་ཞུས་པ་ཡིན། བྱས་བྱས་རྗེས་མ་གི་ང་ཚོ་ལས་རིམ་ཁ་ཤས་ཤིག་ནང་ལ་ཡང་རིམ་པས་བྱས་བྱས་ད་ད་རིང་ཁ་སང་ཁོང་ཚོའི་ཁང་ཚོང་དེ་ལ་ཡང་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད། བཟོ་ཚོང་ལས་ཁང་དཔེར་ན་ཆ་བཞག་ན་པི་ཀུའེ་ཡོན་དང་ཧང་ཏཱ་དང་དེ་ཚོ་ལ་ཡང་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད། ཉོ་དུས་ཙམ་པ་ཁོ་སྒྲིག་གཞི་དེ་ཚོ་ལ་སྐྱོན་ག་རེ་ཡོད་མེད་དང་ཁང་པའི་རིན་གོང་དང་དེ་ཚོའི་སྐོར་ལ་ཡང་ཨ་ནི་ངོ་སྤྲོད་ཞུ་ཡ་མ་ཟད་ཡིན་ན། དམིགས་བསལ་ད་དེ་རིང་ཁ་སང་ངས་ཅིག་རྩོམ་ཁ་ཤས་ཤིག་ཀློག་པ་དེ་ཚོ་གང་ག་ཀློག་གི་གཙོ་བོ་དེ་དེ་རིང་ཁ་སང་ག་རེ་ཟེར་འདུག་ཟེར་ན། རྒྱ་ནག་གཞུང་ལ་འཕྲད་པའི་དཀའ་ངལ་ཟེར་ནས་མི་འདུག་ད་རྒྱ་ནག་ཁང་པའི་བདག་པོ་ལ་འཕྲད་པའི་དཀའ་ངལ་ཟེར་ནས་མི་འདུག་གཙོ་བོ་གཅིག་ག་རེ་འདུག་ཟེར་ན། ད་ལྟའི་དཀའ་ངལ་དེ་ཚོ་ཡིན་ན། དེའི་སྔོན་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ་སེལ་ཡག་གི་ཐབས་ཤེས་སྦྱོར་བ། ཐབས་ལམ་དེ་ཚོའི་སྒང་ལ་ཡ་མུ་མཐུད་ཅིག་འགྲོ་ས་མི་འདུག་ལམ་ཁ་གང་ག་འགག་བསྡད་བཞག་ས་དེ་དེ་ཡིན་ན་མང་པོ་ཅིག་ཟེར་གྱི་འདུག་བྱས་ཙང་དེ་ཚོའི་སྐོར་སོགས་པ་ཡིན་ན་ང་ཚོས་རིམ་པས་བྱས་བྱས་ངོ་སྤྲོད་ཞུ་གི་ཡིན། བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་འདིའི་སྐོར་ལ་ཡ་དགོངས་འཆར་འདི་ག་རེ་ཡོད་ན་བཞག་རོགས་གནང་། རྒྱུན་དུ་ནས་འདི་ངོ་དེབ་དང་དེ་ཚོའི་སྒང་དགོངས་འཆར་བཞག་པ་དེ་ཚོ་ཚང་མ་ལོག་ངས་ཀློག་གི་ཡོད། དགོངས་འཆར་བཞག་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།